རྣམ་པ་ཚོ་སྐུ་ཁམས་བཟང་། ད་ལྟ་ངའི་རྒྱབ་ལ་ཡོད་པ་དེ་ནི་སོ་ཨ་ཤྲམ་རེད། སོ་ཨ་ཤྲམ་འདི་ཡིན་པ་ཡིན་ན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་དུ་ཞབས་སོར་འཁོད་པའི་རྗེས་ཀྱི་བཞུགས་གནས་ཀྱི་ཕོ་བྲང་ཐོག་མ་དེ་ཆགས་ཀྱི་ཡོད་རེད། ད་རིང་ང་ཚོ་བོད་ཀྱི་རླུང་འཕྲིན་གྱི་དམིགས་བསལ་གྱི་ལས་རིམ་དེའི་ནང་ཡིན་པ་ཡིན་ན། སོ་ཨ་ཤྲམ་དེ་གི་སྔ་ཕྱིའི་བྱུང་རིམ་དང་། ད་ག་ནང་བཞིན་གྱི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་བཞུགས་པའི་སྐབས་ཀྱི་གནས་སྟངས་ག་འདྲ་ཡོད་མེད་སྐོར་ལ། དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲུང་ཆེ་ཟུར་པ། སྐུ་ངོ་བཀྲས་མཐོང་བསྟན་འཛིན་དགེ་བྱེད་ལགས་དང་ལྷན་དུ་གླེང་མོལ་ཁག་ཅིག་ཞུ་གི་ཡིན། སྐུ་ངོ་ཐོག་མ་དེ་ང་ཚོ་གོ་སྐབས་གནང་བ་དང་ཐུགས་རྗེ་གནང་ཞུ་ཡ་དང་། ལགས། ཨ་ནི་ད་ཅིག་ད་ལྟ་སོ་ཨ་ཤྲམ་དེ་ད་སྐུ་མདུན་ཐོག་མར་བཞུགས་ས་དེ་ཆགས་ཀྱི་ཡོད་རེད་ལགས། ད་ག་རང་། ད་ག་རང་། ལགས། ཨ་ནི་ད་ཅིག་སྐུ་ངོ་དེ་ལ་ད་ཐོག་མར་ཕྱག་ལས་གནང་ག་ཕེབས་ཡ་དེ་སྐབས་ཀྱི་གནས་ཚུལ་རེ་ག་འདྲ་ཡིན་ན། ང་དེ་ཡིག་ཚང་མ་བཅར་གོང་ལ་ཡ་ཤེས་རིག་ལ་ཡ་ལགས་རེད་ལགས་རེད། ཞབས་ཕྱི་ཞུ་དུས་ག་ནས། ལགས་རེད། གཟིམ་ཆུང་ད་དེ་དུས་དཔེ་སྐལ་པ་བཟང་པོ་རེད་འདུག་ག། ལགས་རེད། གཟིམ་ཆུང་མཇལ་ཁོ་ར་དུས་ཚོད་རིང་ཐག་ཆོད་བྱུང་སོང་། ལགས་རེད། བྱས་ནས་ངས་དོན་ཆེན་ཞུ་ཡ་དེ་རེད། ཕ་གིའི་ཡིག་ཚང་ཆུང་ཆུང་ཅིག་ཡོད་རེད། ལགས་རེད། དེའི་ནང་དེ་བཞུགས་གདན་དམར་པོ་ཞིག་བསྐྱོན་བྱས་སྐུ་མདུན་བཞུགས་གདན་མཇལ་གི་འདུག་ག། གཟིམ་ཆུང་ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད་དེ། ངས་དོན་ཆེན་ཞུས་པ་ནང་བཞིན་རེད། དེ་དུས་ང་མཇལ་ཁ་བྱེད་དུས་ག་དུས་རུ་ག་འདྲས་བརྒྱབ་ཡིན་ན། ད་ཕལ་ཆེར་ཆར་ཤོད་སྒང་ལ་ཡིན་པ་འདྲ། ལགས། ཟུར་ཅིག་ལ་མི་དེ་ད་ཁང་པ་རྙིང་པ་རེད་པ། ལགས་རེད་ལགས་རེད། ཟུར་ཅིག་ལ་མི་ཐིགས་པ་བརྒྱབ་ནས་དེ་བ་ཏིང་ཅིག་བཞག་ནས་ཅི་བྱས་དེ་དུས་དེ་འདྲས་བྱུང་སོང་། ལགས་རེད་ལགས་རེད། བྱས་ཨ་ནི་དེ་དུས་ད་དངོས་གནས་དཔེ་སྟབས་བདེ་པོ་ཅིག་ཞུ་ན་འཇགས་རོགས། ལགས་རེད། ད་དེ་སྒེར་པ་མི་གཅིག་གི་མི་ཚང་གཅིག་གི་ད་ཁང་པ་ཆེན་པོ་རུ་ཅིག་ལགས་རེད། དྲག་ག་ཅིག་ད་དེ་མེ་ལོ་གན་དྲག་ག་ཅིག་རེད་དོ། ལགས་ལགས། ད་དེ་སྐུ་མདུན་བཞུགས་གདན་མཇལ་གི་ཡོད་རེད། རྒྱལ་ཡུམ་ཆེན་པོ་བཞུགས་གི་ཡོད་རེད། མངའ་རིས་རིན་པོ་ཆེ་བཞུགས་གི་ཡོད་རེད། རྗེ་བཙུན་པདྨ་ལགས་བཞུགས་གི་ཡོད་རེད། ལགས་རེད་ལགས་རེད། ཨ་ནི་དེ་ནས་ཟུར་གསུམ་ཆོས་གསུམ་ཁོང་ཚོ་བཞུགས་གདན་མཇལ་གི་ཡོད་རེད། ལགས་རེད། ད་ཁང་པ་དེའི་ནང་རེད་ད། ཡིག་ཚང་ལས་བྱེད་ད་ཁག་ཅིག་ང་ཚོ་དེ་བསྡད་པ་རེད། ད་ལྟ་ངས། དེ་ཁང་པ་འདི་ལྗོངས་པ་དེ་ར་ལ་དགོངས། དེ་ཁང་པ་ད་ག་རེད་ཟེར་ད། དེའི་ཚུར་ཕྱོགས་དེ་ཁང་པ་དུ་བུ་གཉིས་ར་གཉིས་རེད། ལགས་ལགས་ལགས། ད་ཁོང་ཚོ་བུ་ང་ཚོ་འགྲོ་ཆོག་གི་ཡོད་ཀྱི་མ་རེད། དཀྱིལ་དེ་ད་ག་ང་ཚོ་མཇལ་འཕྲད་ཁང་བཟོ་བྱས། ལགས་ལགས། ད་དེ་དུ་བུ་གཉིས་ཡོད་རེད། འོག་དེ་ཏོག་ཙམ་ཁང་པ་ཁང་མིག་ཏོག་ཙམ་ཆེ་ཞིག་འདུག་ལགས་རེད་ལགས་རེད། དེ་ནང་དེ་ང་ཚོ་ལས་བྱེད་གཉིས་ཙམ་བྱས། ལགས་རེད། བུ་དེ་ཁང་མིག་ཆུང་ཆུང་ཅིག་ཡོད་རེད། ལགས་སོ། དེ་ཁོང་ད་ར་བཞུགས་སོང་། ལགས་སོ། ད་ཕར་ཕྱོགས་དེ་ཁང་པ་དེ་ནང་བཞིན་ཅིག་ཕ་གིའི་གཅིག་པ་ཡིན་ས་རེད་བ། ལགས་ལགས། ཕ་གིའི་རྒྱ་གར་གཞུང་གིས་བསྐོ་བཞག་བྱས་པའི་ད་ལྟ་སྐུ་མདུན་གསུང་སྒྱུར། ལགས་ལགས་ལགས། འབྲས་ལྗོངས་ཀྱི་ད་ལྟ་ཡེ་བ་བསོད་ནམས་སྟོབས་རྒྱལ་ལགས། ལགས་ལགས། ཁོ་རང་དང་ཁོ་རང་དེ་ནང་མི་ཚོ་དེ་བཞུགས་སོང་། ལགས་རེད་ལགས་རེད། ལགས། ནས་འདི་ནས་ཚུལ་གྱི། དེ་ནས་སི་ཡ་འདི་ངས་འདི་ཞེ་པོ་ཅིག་ཡག་པོ་འདུག་ད། ལགས་ལགས། ད་དེ་ཁང་པ་ཆུང་ཆུང་སོང་དེ་ཁང་ཆུང་ཆུང་། ལགས་ལགས། དེ་རོགས་ལགས། ད་ཇོ་མང་པར་དེ་ཟུར་དུ་སྐྱོན་ཐུབ་ན་ནི། ལགས་ལགས། ད་དེ་ནང་དེ་མི་ལྔ་དྲུག་ཤོང་ཐུབ་མ་ཐུབ་བྱོས་བར་ད། ལགས་རེད་ལགས་རེད། དཀྱིལ་དེ་སྒྲོག་ཙེ་རིང་པོ་ཅིག་ཡོད་རེད། ལགས་རེད། འོ་དེ་གཙོ་བོ་ད་ལྟ་ཀོང་ཏཱ་ར་བོད་རང་ནས་སྐུ་སྒེར་དྲུང་ཆེ་བྱས་ཚུར་ཕེབས་སོང་ང་། ལགས་ལགས། ཨ་ནི་དེ་ནས་དབྱིན་ཇིའི་ཆ་དེའི་ཕྱག་བྲིས་དང་དེ་འདྲ་ལ་ཡ། དེ་དུས་ཐུགས་འགན་བཞེས་མཁན་ས་འདུ་ལགས་ལགས། ཀོང་རིན་ཆེན་ལགས། ལགས། ཀོང་རིན་ཆེན་ལགས། ལགས། གཙོ་བོ་ད་ཀོང་ཁོ་གཉིས་བྱས། ལགས་ལགས་ལགས། དེ་ནས་ཀོང་བོད་ཡིག་ཕྱག་བྲིས་བྲིས་མཁན་དེ་རྩེ་དྲུང་བྱོས་བྱམས་པ་ཡོན་ཏན་ལགས་ཞུ་མཁན་ཅིག་ལགས་ལགས། འོ་ངས་དོན་ཆེན་ཞུ་ཡ་དེ། ལགས་ལགས། ཁོ་རང་ཕྱག་བཟོ་དེ་ཡག་པོ་ཞེ་པོ་ཅིག་ཡོད་ཙང་ང་ཚོས་ད་ག་མིང་ཐོག་ལ་ཡ་Tibetan typewriter ཟེར། ད་ཟུར་གཅིག་ལ་typewriter བྱས་པ་རེད། ལགས་ལགས། དེ་ང་དབྱིན་ཇིའི་ཕྱག་བྲིས་ཊའིཔ་རྒྱག་ས་དེ་ང་ཟུར་གཅིག་ལ་བྱས། ད་སྲིད་ད་ཁང་པ་ཆུང་ཆུང་དེ་འདྲས་ཅིག་ནང་ལ་ད། ད་འདི་ན་སྐུ་དེ་ཡིག་ཚང་དེ་སྐུ་སྒེར་ཡིག་ཚང་དེ་དེ་རོ། ཡིག་ཚང་ད་ག་རང་རེད་དེ་དུས། ལགས། ལགས། དེ་ནས་སྐུ་ངོ་རྣམ་པ་ཚོ་བཞུགས་ས་དེ། ད་ལྟ་བསྡད་ཡོད་ན་མེད་ན། གཏོར་ཚར་ཤག་ཨ་ནི་ལགས། དེ་ནས་ཡང་བྱས་ནས་ཡི་གེ་གཏན་འཁེལ་ཞིག་འདུག་ང་། ལགས་ལགས་ལགས། དེའི་དུས་དེ་ཁང་པ་ཆུང་ཆུང་ཞིག་འདུག་ལགས་ལགས་ལགས། སྔས་མ་ཁོང་ཚོའི་དེ་ཁང་པ་དེའི་བདག་པོ་དེ་ཚོའི་ག་ས་ཇེ་ནེ་རེ་ཊར་བཞག་ས་དེ་རེད་ས། བྱས་ཟུར་གཅིག་ལ་ཡ་ཇེ་ནེ་རེ་ཊར་དེ་བཞག་ས་དེ་ཡིན་པ་འདྲ་དང་བེ་ལ་མཐུག་པོ་ཞེ་པོ་ཅིག་ཟུར་དེ་བེད་བཀག་བཞག་ཤག་ཁང་པ་ཆུང་ཆུང་སྒང་ལ་ཡ། ཨ་ནི་ཟུར་དེ་ས་ཆ་བལྟས་ཆོག་དེ་ཡ། ད་ལྟ་ཉལ་ཁྲི་དེ་འདྲའི་ཉལ་ས་བྱུང་ང་། ལགས་ལགས་ལགས། དེ་འདྲའི་ཅིག་ལ་ཡ། འོག་དེ་སྐུ་ཞབས་ལ་སང་ག་ལ་ཞུ་སྒང་དེ་ང་དེ། ལགས་སོ་ལགས་སོ། དེ་ནས་འདིའི་སྒང་དེ། ད་ད་ལྟ་ཁོ་ཚོ་ཁང་པ་གསར་པ་ཞེ་པོ་བརྒྱབ་འདུག་བ། དེ་སྔས་མ་ཁང་པ་ཐབས་ཆག་ཞིག་སྐྱུ་གཅིག་ཡོད་རེད། ད་ཁང་མིག་ལྔ་དྲུག་ཅིག་ཡོད་ན་མེད་ན། ལགས་རེད་ལགས་རེད། དེ་ནང་དེ་ སྐུ་སྲུང་ཁག་ཅིག་དང་ཟུར་གཅིག་ལ་ཡང་ཚན་པ་གཅིག་ལ་ཡང་ད་ལྟ་ན་བཟའ་ཆེན་མོ་ལ་ཟུར་གཅིག་ལ་ཁོ་རང་དང་ཁོ་རང་ནང་མི་ཟུར་གཅིག་ལ་བཞུགས། ད་སྐུ་སྲུང་བ་ལབ་དུས་ཙམ་པ་ད་དུང་སྐུ་མདུན་གྱི་སྐུ་སྲུང་ད་ལྟ་བོད་པ་དེ་ཚོ་ལབ་ར། བོད་པ་ཚོ་བོད་པ་ཚོ་རྒྱ་གར་མ་རེད། རྒྱ་གར་ཁོང་ཚོ་རྒྱབ་དེ་ཁང་པ་ཁ་ཚང་བྱས་པ་རེད། ལགས་རེད་ལགས་རེད། བྱས་ད་ད་ལྟ་འདི་ད་ལྟ་དེའི་མིའི་ཚུར་ཕྱོགས་དེ་སྒོ་བཏོན་འདུག་ཨ། སྔོན་མ་ཚུར་ཕྱོགས་དེ་སྒོ་ཡོད་མ་རེད། སྒོ་དེ་ཕར་ཕྱོགས་ནས་བྱས་གསོལ་ཐབ་རེད། ལོང་། དེའི་རྒྱབ་དེ་གསོལ་ཐབ་བྱས་ཕར་ཕྱོགས་དེ་ང་ཚོ་ཡིག་ཚང་གི་ལས་བྱེད་པ་ཚོའི་ཐབ་ཚང་དེ་རེད། འདི་ནས་ཕར་འདི་ནང་ལོགས་ལ་ད་སྐུ་མདུན་དང་འདི། ལགས་རེད། ད་ཁང་པ་མ་ཚང་ཆེན་པོ་དེའི་ནང་དེ་སྐུ་མདུན་བཞུགས་གདན་འཇགས་ཡོད་རེད། དེ་དུས་ངས་དོན་ཆེན་ཞུས་པ་ནང་བཞིན། ལགས་རེད་ལགས་རེད། རྒྱལ་ཡུམ་ཆེན་མོ་མགར་རིན་པོ་ཆེ། རྗེ་བཙུན་པདྨ་ལགས། འདི་ནས་སྲིད་གསུམ་ཆོས་གསུམ་ཁོང་ཚོའི་ཟུར་གཅིག་ལ་བཞུགས་འདུག་ག། ལགས་ལགས་ལགས་ལགས། དེ་ནས་སྐུ་ངོ་འདི་བཀའ་འདྲི་ཞུ་གི་ཡིན། ད་སྐུ་ངོ་གིས་དེ་ང་ཚོ་བཅར་འདྲི་གཅིག་ནང་ལོགས་ལ་འདི་གསུང་གི་འདུག་ད་སྐུ་ངོ་སྔས་མ་འདིར་བཞུགས་པའི་སྐབས་དུས་སྐུ་མདུན་དང་མཉམ་དུ་བེད་མིན་ཊོན་འདི་འདྲའི་རྩེ་གནང་གི། དེ་རྒྱུན་དེ་ལགས། སྐབས་གཅིག་མིན་གོ་སྐབས་དེ་འདྲ་ད་དེ་དུས་ད་སྐལ་བ་བཟང་ངས་དོན་ཆེན་ཞུས་པ་ནང་བཞིན་རེད། ང་ཚོ་ད་མཇལ་ཁ་ད་སློབ་གྲྭ་རེད། ལགས་རེད། འདི་ག་ས། ཤེས་རིག་ལས་ཁུངས་ནང་ལས་བྱེད་པ་ཞིག་རེད་དེ། གཟིམ་ཆུང་མཇལ་ཁ་ཅིག་རག་མཇལ་ཁ་རིང་ཐག་ཆོད་ཅིག་རག་ལགས་ལགས། ཨོ་འདི་ད་འདི་ད་རྡོ་སྟེང་དང་། ལགས་ལགས། འདི་ང་ལ་སྤང་གི་ཟུར་བྱུང་བ་ཡོད། ལགས་ལགས། ཨོ་དེ་མཚམས་མཚམས་བེད་མིན་ཊོན་སྐྱོན་ཅིག་གནང་རེད། ང་ཐེངས་གཅིག་གོ་སྐབས་རག་ཅིག་དྲན་གྱི་འདུག་སྐུ་མདུན་དེ་བཞུགས་གདན་བྱེད་དུས་གང་ནས། ཡང་སེ་ཡར་རི་ལ་ཆིབས་བསྒྱུར་གནང་སོང་ཨ། ལགས་ལགས་ལགས། ཡི་གེ་རི་ལགས། རི་འཛེག་གནང་ཅིག་གནང་ཡ་བྱོས་པ། ལགས་རེད་ལགས་རེད། དེ་དུས་ང་ཚོ་ད་ལྷན་རྒྱས་བཅར་མེད། ལགས་ལགས། བྱས་ནས་ཁོང་ཚོ་སྐུ་སྲུང་འགའ་ཤས་དང་སྐུ་ཞབས་དཔལ་འབྱོར་ལགས་དང་བློ་བཟང་དགའ་བ་ལགས་ཁོང་ཚོ་ཆིབས་གནང་གི་འདུག་བ། ལགས་རེད། ཡང་སེ་ཆིབས་གནང་དེ་ནས་ཡ་ད། རི་ལ་ལོ། ལགས་ལགས། ལགས་རེད། དེ་དུས་ད་རྦད་དེ་ག་ཚོད་རེད། ཕར་ཚུར་ཕེབས་ཡ་ད་དེ་ཚོ་ཐུགས་སྟབས་བདེ་པོ་རེད་དོ་མ་རེད། ཐུགས་སྟབས་བདེ་པོ་རེད། ད་ད་ལྟ་ཡིན་ན་པུ་ལི་སི་ད་ཨ་ནི་ད་མི་མང་ཡང་མང་པོ་རེད་བ། ལགས་རེད་ལགས་རེད། ཤེས་པའི་དེ་དུས་ཨ་མ་མེ་ལོ་གན་ཇི་གི་ད་ལྟ་མཆོད་རྟེན་འདི་རྒྱབ་དུས་མི་གའི་རབ་གནས་དེ་ད་ཆིབས་བསྒྱུར་གནང་དུས་ད་དཔེ་སྟབས་བདེ་པོ་རེད་ཤག་ད་དཔེ་སྟོང་པ་རེད་ཤག་རེད། ཨ་ལེ་ལགས། ད་དེ་དུས་སྐབས་དུ་རྡ་རམ་ས་ལ་ད་ལྟ་ནང་བཞིན་འཁྲུག་པོ་དེ་འདྲ་ཡོད་མ་རེད། ཡོད་མ་རེད་ཅེ། དེ་ས་ཆ་ཁུག་ཀྱོག་འདྲ་ཆགས་ཡོད་ན། རྦད་དེ་ཁུག་ཀྱོག་ཨ་ནི་མེ་ལོ་གན་ཇི་ད་རྦད་དེ་ང་ཚོ་ང་དང་པོ་ཡོང་དུས་ད་རྦད་ཧ་ལམ་དེ་ག་ས་སྟོང་པ་རབ་ཞིག་འདུག་ད་དེ་དུས་ད་གྲོང་ཁྱེར་དེ་རྦད་འགུལ་བསྡད་པའི་བཟོ་ཞིག་འདུག་ད་གིན་སྐུ་མདུན་ཆིབས་བསྒྱུར་གནང་བོད་པ་ཚོ་དེ་བསྡད་ནས་གཞི་ནས་ག་ལེར་འདི་བྱས། ཨ་ནི་ད་70 དོན་དག་80འི་ནང་དུ་བ་ཅིག་ལ་གཞི་ནས་ད་ལྟ་ཁ་སོ་ར་ད་རྒྱ་གར་དཔལ་འབྱོར་དེ་ཡར་རྒྱས་ཕྱིན་ནས་ཡིན་ན་ག་ཡིན་ན་ད་ཊེག་སི་དེ་ཚོ་ཧོབ་མང་པོ་ཞེ་པོ་ཅིག་སླེབས་སོང་། ལགས་ལགས་ལགས། ཨ་ནི་ད་འགོ་སྟོད་དེ་བ་ད་ཟ་ཁང་ཡག་ག་ཅིག་ཡོད་མ་རེད་ད། ད་ལྟ་སྦག་སུ་ཧོ་ཊེལ་དེ་70 དོན་དག་ཅིག་ནང་གཞི་ནས་བརྒྱབ་སོང་། ཤེས་མེ་ལོ་གན་ཇི་ལ་ག་གེ་ཡོད་མ་རེད། ད་སྐུ་མགྲོན་ཞེས་པ་ད་དེ་འདྲའི་ཕེབས་དུས་ག་ནས་མ་དེ་ག་ས་ཀོ་ཐོ་ལི་བ་ཛར་ནང་ལ་ཡ་བསྡད་ས་རག་ན་རག་པ་རེད་མ་གཏོགས་ཡོད་མ་རེད། དེའི་གཡས་གཡོན་ལ་ཁྱོན་ནས། དེ་ནས་སྐུ་ངོ་འདི་ཅིག་བཀའ་འདྲི་ཞུ། ད་འདི་ད་ལྟ་ང་ཚོའི་སྐུ་པར་འདི་འདྲ་མང་པོ་ཅིག་ནང་ད་ལྟ་རྡོ་བཀྱག་འདི་མདུན་དེ་སྐུ་མདུན་གྱི་ད་ཅིག་མཇལ་ཁ་གནང་མཇལ་ཁ་དང་སྤུ་གུ་ཆུང་ཆུང་འདི་འདྲ་མང་པོ་ཞིག་ལ་མཇལ་ཁ་གནང་གི་འདུག་ལ། ད་ག་རང་རེད། ལགས། ད་འདིའི་སྐབས་ཀྱི་མཇལ་ཁ་འདི་ད་ད་ལྟ་ནང་བཞིན་གྱི་རྦད་དེ་ད་ཅིག་ཁ་ལོ་རེད། ད་སྐུ་མདུན་རྦད་དེ་སྤུ་གུ་དེ་ཚོ་མཉམ་དུ་མར་བཞུགས་སྐུ་རྩེད་གནང་དེ་འདྲའི་བྱེད་ཡོད་ཀྱི་སྐུ་པར་དེ་འདྲ་འདུག་སྐབས་དེ་སྐུ་མདུན་གྱིས་ད་ཅིག་སྤུ་གུ་དེ་ཚོ་ལ་བཀའ་སློབ་འདྲ་ཡིན་ནའི་རེད། ལམ་སྟོན་ག་འདྲ་རེ་གནང་གི་ན། དེ་དུས་ད་དུས་ཚོད་ད་གང་ཅིའི་ཆ་ནས། ལགས་རེད་ལགས། དཔེར་ངས་མང་པོ་བྱས་མྱོང་སྐུ་པར། ཨ་ནི་ལོ། འདི་རྡོ་བཀྱག་ཁ་དེ་ད་ལྟ་བུ་སུ་ང་སྤུ་གུ་དེ་འདྲའི། རེད་ཤག་རེད་ཤག་ཨ་ནི་ད་ནང་བཞིན་ང་ཚོ་ཕ་གིའི་བོད་ཁྱིམ་གྱི་ད་ལྟ་སྤྲོ་སྐྱིད་བཏང་གནང་འདུག་ཟླ་བ་10པའི་གླིང་ག་བཏང་གནང་འདུག་དེ་དུས་ཕ་གིའི་ལོ་ལྟར་ཆུ་ནང་དུས་ག་ནས་རྦད་དེ་སྤུ་གུ་དེ་ཚོ་ལྷན་རྒྱས་བཞུགས་གདན་བཅར། རེད་ཤག་རེད་ཤག་ལོ། བཀའ་མོལ་གནང་དེ་འདྲ་ནས། ཨ་ནི་ད་ལྟ་ངས་དེ་དྲན་གྱི་འདུག་ང་ལྷན་རྒྱས་ཡོད་ན་མེད་ན་ང་ཡག་པོ་རང་དྲན་གྱི་མི་འདུག་སྟེ་གཅིག་བྱས་ན་ཡོང་བ་ཡོད། སིམ་ལ་སློབ་གྲྭ་ཕེབས་དུས། ཨ་ནི་ལོ། ད་སྐུ་མདུན་དེ་དུས་རྦད་དེ་ཅིག་ག་སོ་རེད། སློབ་གྲྭ་དང་གཞིས་ཆགས་དང་དེ་འདྲའི་ཆིབས་བསྒྱུར་གནང་དུས་ག་ནས་ཅིག་ག་སོ་རེད། ཐབ་ཚང་ག་འདྲས་ཡོད་མེད། སྨན་ཁང་ག་འདྲས་ཡོད་མེད། ཨ་ནི་ཉལ་ས་དུ་པ་གང་གོ་ཞུ་གཟིགས་རྟོག་གནང་ཡ་ལ་ཡ་མཉེས་པོ་འདུག་བ། ཨ་ནི་ད་ལྟ་དེ་འདྲས་ད་ནམ་རྒྱུན་ནས་ཕར་ཚུར་ཆིབས་བསྒྱུར་གནང་དུས་གཟིགས་སྐོར་ཁང་ཡང་སེ་གནང་གི་རེད། ཨ་ནི་ད་ཁ་ལག་ཡང་ཉོ་ག་འདྲ་བཟོ་གི་ཡོད་མེད་ད་དེ་འདྲ་བཀའ་འདྲི་གནང་། བྱས་ཙང་སིམ་ལ་ཆིབས་བསྒྱུར་གནང་དུས་ཡང་སློབ་ཕྲུག་དེ་འདྲའི་ལྷན་རྒྱས་རྦད་མང་། དེ་སྒོ་ཅིག་འདུག་དེའི་མདུན་དེ་རྦད་མང་བཞུགས་གདན་འཇགས་ནས་སློབ་ཕྲུག་གཉིས་པོ་བཀའ་མོལ་གནང་དེ་འདྲ་གནང་སོང་། གཞིས་ཆགས་དང་དེ་འདྲའི་ནང་ལ་ཡ་དེ་དུས་ད། ལགས་རེད། ལམ་བཟོ་ཕེབས་དུས་སྐུ་མདུན་རྦད་དེ། རེད། རྦད་ཁོང་ཚོས་ད་གུར་ནང་ལ་ཆུ་གནང་གི་རེད། ཨ་ནི་ཁང་པ་དེ་འདྲའི། རེད་ཤག་ག་ཚོད་རེད། གཞིས་ཆགས་ཁང་པ་སྐྱོ་པོ་ཞེ་པོ་འདྲ། ད་ཡིན་གཅིག་མིན་གཅིག་གཟིགས་ག་བྱོན་ན། དེ་ནས་སྐུ་ངོ་ད་འདི་གི་དེའི་འོག་ལ་ཐང་ག་འདིའི་སྒང་ལ་ད་ང་ཚོ་གི་བརྙན་པར་འདི་འདྲའི་ནང་ལོགས་ལ་ཡིན་ན་སྐུ་མདུན་གྱི་དང་མི་མང་མཇལ་འཕྲད་གནང་རྒྱུ་ཞིག་འདུག་དེའི་སྐབས་ལ་གཙོ་བོ་འདི་ལ་ག་རེ་གནང་དགོས་རེད་དེ། དེ་མང་ཆེ་ད་ལྟ་མཇལ་ཁ་ཞུ་ག་ཡོང་མཁན་དེ་ཚང་མ་དེ་ནས་ཡ་དེ་སྔས་མ་མི་ཁོང་ཚོ་ཊེ་ནིས་རྒྱག་སའི་ཊེ་ནིས་ཀོར་ཊི་རེད་འདུག་ག་མི་ཚང་སྔས་མ་དེ་ཕྱུག་པོ་ཡིན་པ་འདྲ་འདུག་ག་བྱས་ཨ་ནི། ད་ཕོ་བྲང་བརྒྱུད་ནས་ཡོང་མི་དགོས་བྱས། འོག་ནས་ཡ་མི་མང་དེ་གས་དེ་ནང་དེ་རྒྱག་ན་ཨ་ནི་སྐུ་མདུན་མར་ཆིབས་བསྒྱུར་ན་དེའི་མདུན་དེ་ནས་བཀའ་སློབ་གནང་གི་འདུག་བ། ཁྱེད་ཡོད་པའི་འཛམ་གླིང་འདི་ཧ་ཅང་མཛེས། དུས་ཚོད་འདི་འདྲའི་ནང་ང་ཡང་ཡོད་པ་བསོད་ནམས་ཆེ། རྒྱལ་བ་བསྟན་འཛིན་རྒྱ་མཚོ། ཁྱེད་ང་ཡི་ཐམས་ཅད་ཡིན། རྒྱལ་བ་བསྟན་འཛིན་རྒྱ་མཚོ། ཁྱེད་ང་ཡི་ཐམས་ཅད་ཡིན། དེ་ནས་སྐུ་ངོ་ད་འདི་ལ་མཇལ་ཁ་ཕེབས་པའི་སྐབས་དེ་མང་ཆེ་ཆེ་ད་བོད་ནས་གསར་དུ་ཕེབས་ཀྱོག་དེ་རེད་རེད། ག་འདྲས་ཡིན་ན་མཇལ་ཁ། མ་རེད། ངའི་དྲན་ཐོག་དེ་དེའི་མཇལ་ཁ་བཅར་མཁན་མང་ཆེ་རྒྱ་གར་ད་བཙན་བྱོལ་སླེབས་ཚར་དེ་འདྲ་ཡོད་རེད་པ། ཨ་ནི་ས་ཁུལ་གཞན་པ་དེ་ནས་མཇལ་ཁ་ཡོང་། ཨ་ནི་ས་བསྡད་པ་དེ་འདྲ་ཨ་ནི་ཐང་དེ་གང་དེ་འཛོམས་བཅུག་ན་ཨ་ནི་སྐུ་མདུན་མར་བཅུག་ན་དེ་གནང་གི་འདུག་གཞན་མཛད་སྒོ་དང་དེ་ཚོ་གང་གོ་མི་གའི་མོ་ཊ་མར་བཙུགས་གནང་གི་འདུག་ལོང་། དེ་དུས་ང་ཚོ་གཞུང་རབ་ཏུ་མི་གའི་མོ་ཊ་མར་ཧོལ་ལ་རེད། མི་གའི་བཀའ་ཤག་དང་དེ་གས་ཚང་མ་ཡོད་རེད། དེའི་མདུན་དེ་ཐང་དེ་ཆོག་རེད། དེའི་ལས་བྱེད་ད་ལས་བྱེད་དང་མི་མང་ཚང་མ་འཛོམས། སྐུ་མདུན་ཆིབས་བསྒྱུར་ན། ད་འདི་བཞུགས་ས་འདི་ཡིན་ན་ད་སྐུ་མདུན་ལ་ད་འཕྲལ་སེལ་ད་གཡར་བཞག་པའི་བཟོ་འདྲ་ཞིག་རེད་ལ། ལགས་རེད། དེ་ད་ཟེར་ཡ་དེ་དུས་ཀྱི་ད་ང་ཚོའི་དཔལ་འབྱོར་གནས་སྟངས། དེ་གཞུག་གུ་ད་སྐབས་གཅིག་ལ་དེ་ནས་ཅིག་ག་རེ་ཟེར་རེད། ས་ཁུལ་གཞན་པ་ཅིག་ལ་སྤོས་གནང་ཡག་གི་དགོངས་བཞེས་རེ་གནང་། ས་ཆ་ཁག་ཁ་ཤས་ཅིག་གཟིགས་སྐོར་ཆུ་ནང་དེ་བྱས་པ་རེད། སིམ་ལ་གཡས་གཡོན་དུ་བ་ལས་ཅིག་དེ་དུས་ང་ཡི་ལྷན་རྒྱས་ཡོད། ཀོང་ཀུན་ལི་ཡའི་ཕར་ཚུར་ཕེབས་པ་རེད། ཨ་ནི་མ་སུ་རི་གཡས་གཡོན་ལས་ཆུ་ནང་ཅིག་བྱས་ད་མཐའ་མ་དེ་དེའི་རང་འཇགས་བཞུགས་གདན་འཇགས་ཡ་ཐུགས་གཏན་འཁེལ་དུས་ག་ནས་ཨ་ནི་འདི་རྒྱ་གར་ཁང་བདག་ཅིག་འདུག་དེ་འདི་གཟིགས་ཡག་སྐོར་སྐད་བཤད་པ་རེད། ང་ཚོ་ད་ཡིག་ཚང་བརྒྱུད་ནས། དཀོན་མཆོག་གསུམ། འབུམ་དྲུག་བདུན་ཅིག་མེད་འགྲོ། ད་ག་ཚོད་འདི་གོང་མ་འགྲིག་བྱས་ཨ་ནི་གཡུག་བཞག་པ་རེད། འདི་གོང་མ་འགྲིག་པའི་སྒང་དེ། རེད་འོང་རེད། འདི་གོང་མ་འགྲིག་བྱས་གཡུག་བཞག་ཨ་ནི་ད་ལྟ་ག་རེ་ཟེར་བས་ནི་ད་ལྟ་བཞུགས་གདན་འཇགས་ས་གསར་པ་དེ་ཡ། དེ་སྔོན་མ་ད་དབྱིན་ཇི། ཁང་པ་དང་པོ་བདག་པོ་དེ་དབྱིན་ཇི་ཡིན་པ་འདྲ། དེའི་རྗེས་ལ་ད་ལྟ་རྒྱ་གར་གྱི་ Auditor General, Deputy Auditor General ཡིན་ན་ག་ཡིན་ན་ཝའི་ཁི་ཤན་ཟེར་མཁན་བྱོས། ཁོ་རང་ཡང་མི་ནང་ཆོས་ལ་དོ་སྣང་བྱས། རྩོམ་འབྲི་ཡས་མང་པོ་བྱེད་མཁན་ཞིག་རེད་ཤག་ཁོ་རང་གིས་བཙོངས་པ་རེད། མཁས་པོ་བྱས་བཙོངས་པ་རེད། ད་དེ་ངས་གོང་ཚད་ ནི་ལགས། དེང་གི་མི་འདུག་ས་ཆ་ཆེན་པོ་ཞེ་པོ་ཅིག་འདུག་ཨ་ནི་ལགས། དེ་ནས་མར་སྤོས་ར་ལགས། ཨ་ནི་དེ་ནས་ཕོ་བྲང་མར་སྤོས་ན་དེ་འདུག་སེ་ཐུགས་གཏན་འཁེལ་བ་རེད་བ། ད་ཟེར་ཡ་ད་ལྟ་ག་ས་རེད་པས། བཀའ་ཤག་དེ་ཁྱད་མཚར་ཞེ་པོ་འདུག་མོ་ཊ་མོ་ད་དེའི་གཡས་གཡོན་གྱི་ས་ཆ་དེ་གོང་ཆེ་དྲགས་ནས་ཁྱོན་ད་ང་ཚོ་ཉོ་ཐུབ་ཀྱི་མ་རེད། ཁོང་ཚོས་འབུམ་11་ཡིན་ན་ཅིག་དགོས་ཡོད་ལབ་པ་རེད། ཨ་ནི་ལགས། ད་ང་ཚོས་འབུམ་7་ཙམ་དེ་འདྲས་གནང་དགོས་ཡིན་ན་གསུངས་པ་རེད། བྱས་ནས་ད་དེ་གོང་མ་འགྲིག་བྱས་འདུག་བསྡད་བསྡད་པའི་སྒང་དེ། དེ་གངས་སྐྱིད་ཀྱི་བདག་པོ་ཞིག་འདུག་ཨ་ནི་ལགས། སུའུ་ཟེར་མཁན་ཞིག་འདུག་ཨ་ནི་ལགས། ཁོ་མི་དེ་ལས་བྱས་ཁོ་བོམ་བེ་ལ་བསྡད་ཀྱི་འདུག་ཨ་ནི་ལགས། ཁོའི་མི་གི་གངས་སྐྱིད་ཁང་པ་དང་ས་ཆ་དེ་ག་ཡོངས་རྫོགས་ཕལ་ཆེར་ངས་ནོར་མེད་ན་འབུམ་2་ཕྱེད་ཀ་ལ་ཡ་འབུལ་གྱི་ཡིན་ཟེར་ཨ་ནི་མི་གི་ཟེར་བ་རེད། ཨ་ལེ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 ། འོ་དེ་བྱས་ད་གངས་སྐྱིད་མར་འདུག་ཆགས་ར། འདུག་གངས་སྐྱིད་མར་ཆགས། ད་འདུག་ས་ཆ་འདུག་ད་ལྟ་རང་འཇགས་རང་རེད་དོ་ལགས། ད་འདི་རྡོ་བཏིང་པ་མ་གཏོགས་འདི་ཚོ་གང་པོ་ད་རང་འཇགས་རེད་ཤག་འདི་བེ་ལ་སི་གི་ཞལ་ལག་ཞིག་དང་། ལགས་ལགས་ལགས། འདི་ཡིན་ཅེ་བེད་རྙིང་པ་ཁོ་རང་རེད་ཤག་འདི་དེ་ནས་ཕ་གི་འདི་གོང་། འདི་རེད། འོ་དེ། དེ་ཕ་ཆོས་འདུག་ར་ལགས། འོ་འདི་ཁང་པ་ཆུང་ཆུང་འདི་འདི་ནང་དེ་སྐུ་མདུན་གྱི་དེ་ཚོའི་ཡིག་ཚང་གནང་གི་འདུག་ག་ཟེར་ཡ་གཟིམ་ཆུང་ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད། དེ་ད་ལྟ་ཁོང་ཚོ་ག་རེ་དང་ཨ་ལས་མི་གཅིག་གཉིས་ཤིག་བསྡད་ཤག་དེ་མི་གསུམ་མ་གཏོགས་བསྡད་མི་འདུག་ཨ། ད་འདི་ག་ཚོད་མི་གསུམ་ཙམ་ཤོང་ས་མི་ཤོང་ཡོད་མ་རེད། སྐུ་མདུན། ཡོད་མ་རེད། དེ་ད་ཨ་ནི་ཕལ་ཆེར་12་དང་12་12་ཙམ་མེད་འགྲོ་ཕི་ཊི། དེ་ད་སྐུ་སྒེར་གྱི་མཇལ་ཁ་དང་ཡིག་ཚང་སོགས་དེ་བས་ད་ག་རེད། ལོང་། དཔེ་ཐུབ་ཐུབ་བདེ་པོ་རེད་དེ། དེ་ནས་དེ་ག་སོ་རེད། དབྱར་གནས་དང་ས་ཚུགས་ན་ས་གང་གོ། དེ་ལ་དགེ་སློང་གི་སྡོམ་པ་གནང་ཡ་དང་དེ་ཚོ་དེ་ག་རང་ལ་ར་ལ། དེ་ག་རེད། ཨ་ལེ་ལེ་ལེ། ད་འདི་སྐུ་ངོ་ད་སྐུ་མདུན་མཇལ་འཕྲད་གནང་ས་དེ་རང་ལ། ལགས་རེད། དེ་མཇལ་འཕྲད་ཁང་གཙོ་བོ་དེ་རེད། ཨ་ནི་ད་དེ་ལ་དམིགས་བསལ་འགྱུར་བ་འགྲོ་ཁེ་ད་ག་རང་འཇགས་ཡིན་ན། ཁང་པ་ད་ག་རང་རེད་ཤག་ད་དེ་རྐུབ་བཀྱག་དེ་གས་འགྱུར་བ་བཏང་འདུག་ཨ། སྔོན་མ་མང་ཆེ་དེ་བ་ཅིག་སོ་ཕ་ཅིག་བྱས་སྐུ་མདུན་གཙོ་བོ་དེ་བཞུགས། ཨ་ནི་དེ་བ་ཅིག་ནས་ཁོང་ཚོ་གཞན་པ་དེ་གས་ད་ཚགས་པར་རྒྱག་མཁན་ཡིན་ནའི་རེད། མི་མཇལ་ཁ་ཞུ་མཁན་དེ་གས་གཡས་གཡོན་ལ་བསྡད། ཨ་ལེ་ལགས་སོ་ལགས་སོ། ལགས། དེ་དུས་ད་སྐུ་པར་འདི་ད་ལྟ་སྐུ་པར་འདི་བསྡད་འདུག་རྒྱལ་ཡུམ་ཆེན་མོ་མཉམ་དུ་དཀྱིལ་དེ་སྐུ་མདུན་ལ་གཟིམ་སྤྱིལ་ཅིག་དེ་དུས་ཡོད་ས་རེད་ལགས། འདུག་དེ་དུས་གཟིམ་སྤྱིལ་དེ་ཆེན་པོ་བྱོས། དེ་ནས་སྐུ་ངོ་ད་དེ་ལ་སྐུ་པར་འདི་ཚོ་ནས་ཅིག་སྐུ་ངོ་ཐུགས་དྲན་གསོས་པ་འགྲོ་ག་རེ། རྒྱ་གར་འདི་གཉིས་ང་ཤེས་ཀྱི་མི་འདུག་ལགས་ལགས། སྟག་འཚེར་རིན་པོ་ཆེ་བྱས། ལགས་ལགས་ལགས། སྐུ་མདུན་བྱས། རྒྱལ་ཡུམ་བྱས། ཨ་ནི་ལྷ་ལྕམ་དམ་པ་དེ། དེ་ནས་འདི་འདྲ་དེ་སྐུ་ངོ་གི་བཅར་འདྲི་གཅིག་ནང་དེ་གསུང་གི་འདུག་སྐུ་ངོ་ད་རྒྱལ་ཡུམ་ཆེན་མོ་དང་དམིགས་བསལ་གྱི་ད་ཅིག་ཐུགས་བརྩེ་བ་ཆེན་པོ་ཡོད། དེ་འདྲས་ཅིག་གསུངས་གནང་འདུག་དེ་གནས་ཚུལ་ཐུགས་དྲན་གསོས་པ་དེ་ག་འདྲ་ཡིན་ན། འདི་བཀའ་འདྲི་གནང་བ་དེ་ད་དཔེ་དགའ་པོ་བྱུང་། ང་རྒྱལ་ཡུམ་ཆེན་མོ་ལ་ཡ་མ་གཞི་མི་སྐུ་མདུན་གྱི་རྒྱལ་ཡུམ་ཡིན་པའི་ཆ་ནས་ད་དེ་ཡིན་ད་ཡིན། དེ་མ་ཚད་པའི་དམིགས་བསལ་ཅིག་དགའ་པོ་རུ་བྱོས། ག་རེ་ཟེར་ན། དེ་འདྲས་ཀྱི་ད་ག་སོ་རེད། སྐུ་མདུན་དུ་ཐེག་ག་སོ་རེད། ཐུགས་ཉེ་པོ་དང་དེ་འདྲས་ཡོད་རེད་དེ། ད་ཅིག་དེ་འདྲས་ག་སོ་རེད། དེའི་འབྲེལ་བ་དེ་བེད་སྤྱོད་གནང་ནས་ཅིག་ག་རེ་ཟེར་ད་ཚིག་ཏག་ཏག་ཞུ་ཤེས་མི་འདུག་ད་ཁེ་བཟང་བཟོ་འདྲ་དེ་འདྲ་ཡིན་ནའི་འདྲ། མི་ལ་ཡ་ཅིག་དམིགས་བསལ་བཏང་ཡ་ད་རྩ་བ་ཉིད་ནས་གནང་མ་རེད། ཁྱོན་ནས། ད་ང་ཨ་ནི་ཐུགས་སེམས་བཟང་པོ་བྱས། ཨ་ནི་ཡང་གཅིག་བྱས་ན། ཨ་ནི་ང་ལ་ཡང་དམིགས་བསལ་གྱི་མཉེས་པོ་ཅིག་གནང་གི་ཡོད། ག་རེ་ཟེར་ན། ཕྱོགས་གཅིག་ནས་ད་དེ་མེད་འགྲོ་བསམ་གི། མངའ་རིས་རིན་པོ་ཆེ་ང་གཉིས་འགྲིག་པོ་རུ་བྱས། ཨ་ནི་རིན་པོ་ཆེ་སྐབས་གཅིག་ལ་ཡ་ཏོག་ཙམ་ཌི་པི་རེ་ཤན་སོགས་སྙུང་དེ་འདྲས་བྱས་སོང་། ཨ་ནི་དེ་དུས་ད་ཅིག་རིན་པོ་ཆེ་མཇལ་འཕྲད་གནང་ཅིག་དེ་འདྲས་ནང་ཚགས་གནང་ས་ཉུང་ཤས་ཅིག་ནང་ནས་གཅིག་ང་ཡིན། ཨ་ནི་དེ་འདྲས་ཀྱི་ཡང་ཅིག་བྱས་ན་དམིགས་བསལ་མཉེས་པོ་གནང་མེད་འགྲོ། ཨ་ནི་གཙོ་བོ་ད་དེ་མེད་འགྲོ། ད་ཡིག་ཚང་ཞབས་ཞུ་གི་ཡོད་རེད་པ། ཨ་ནི་དཔེ་ཡག་པོ་གནང་གི་ཡོད། དཔེར་ན་ད་ལྟ་གཞུག་གུ་མར་མ་གིའི་ཀ་ཤི་མིར་ཀོ་ཊི་ལ་སྤོས་གནང་ཞིག་དང་གནང་དུས་ག་ནས་མཚམས་མཚམས་མ་བ་ཅིག་ངས་ཏོག་ཙམ་དགའ་དང་དེ་འདྲའི་སུན་གཙེར་འདྲ་བཟོས་ཅིག་གནང་དུས་ག་ནས་ཞལ་པར་ནང་དོ་དགོང་མ་ཤོག་དེ་ཁ་ལག་དེ་འདྲས་བྱོས་ཟེར་ལྗགས་ལན་གནང་གི་ཡོད། ང་མ་གིའི་རིན་པོ་ཆེ་ཁོང་ཚོ་བཞུགས་སར་ཐེངས་མང་པོ་བསྡད་མྱོང་། དེ་དུས་ང་ཚོ་ཊེ་ལི་བི་ཞན་དཀོན་པོ་རེད། རིན་པོ་ཆེ་ཁོང་ཚོ་ཊེ་ལི་བི་ཞན་ཡང་ཊེ་ལི་བི་ཞན་ལྟ་མ་བྱུང་། ཨ་ཡོ། བྱས་ཨ་ནི་རྒྱལ་ཡུམ་གྱིས་རེད། དཔེ་བྱམས་པོ་གནང་གི་ཡོད། ཨ་ནི་ད་ཟེར་ཡ་དངོས་གནས་བསོད་ནམས་ད་དཔེ་ཆེན་པོ་རེད་ད། དེ་ཕོ་བྲང་རྙིང་པ་དེ་བཞུགས་དུས་རེད། ང་ཐེངས་གཅིག་གཉན་འབུར་ཆེན་པོ་ཞིག་སྐྱེས་ནས། ད་དེ་དྲག་མ་དྲག་བྱས། ཨ་ནི་རྒྱལ་ཡུམ་ཆེན་མོས་རྟག་པར་དེ་ཐུགས་འཚབ་གནང་གི་འདུག་དེ་ག་ཨ་ནི་གཞུག་གུ་ཐེངས་གཅིག་ད་དེ་སྨིན་ཤག་བཙིར་དགོས་རེད། ཨ་ནི་རྒྱལ་ཡུམ་ཆེན་མོ་ཁོང་ཚོ་གསོལ་ཚིགས་གནང་ས་འབྱོར་ཏེ་ད་ལྟ་ཕལ་ཆེར་དེ་སྒོ་དེ་སྦུག་ད་ག་རེད། རྩིག་པ་དེ་ཕར་སྒྲོག་ཙེ་འབྱོར་ཏེ་རྩིག་པ་དེ་ཕར་སྦྱར་བཞག་གནང་འདུག་སྒྲོག་ཙེ་མདུན་དེ་ང་བྱས། རྒྱལ་ཡུམ་ཆེན་མོས་མི་ངའི་གཉན་འབུར་བཙིར་གནང་སོང་། བཙིར་གནང་བ་དང་དེ་ཁྲག་དེ་མི་ཐར་ཟེར་མི་ཕ་གི་རྩིག་པའི་སྒང་དེ་འཐོར་སོང་། ད་ག་ཚོད་དེ་དུས་ཤུགས་ཆེན་པོ་ཞིག་བཙིར་གནང་དང་ན་ཚ་ཞིག་བཏང་། ད་གཞུག་གུ་མི་དེ་ཁ་སོ་ཁོ་གཙང་མ་མ་ཆགས་བྱས་རྒྱུན་རིང་པོ་བསྡད་སོང་། ཟེར་ད་དེ་འདྲའི་བཟོ་འདྲ་ད་དངོས་གནས་སུ་གཅིག་ཉམས་མྱོང་དེ་འདྲ་ད་ཁག་པོ་རེད། དཔེ་ཁག་པོ་རེད། ད་ཅི་ད་ལྟ་སྐུ་ངོ་གིས་ད་ཅི་ཕྱི་ལོགས་ལ་གསུངས་སོང་། ད་ལྟ་དེ་ད་མཚམས་མཚམས་དེ་ཆར་པ་རྒྱག་དུས་ཙམ་པ་དེ་ན་ཆར་ཐིགས་བརྒྱབ་བྱས་དེ་རེད་ད་ཅིག་བཟོས་འདུག་པ་ཅིག་བཞག་གནང་གི་གསུངས་འདུག་བྱས་ཙང་དེ་དུས་མཇལ་ཁ་བྱེད་དུས་ག་ནས་ཡི་གེ་ད་ཅིག་ཡིག་ཚང་དེར་ད་ཟུར་གཅིག་ལ་མི་ཐིགས་པ་བརྒྱབ་ནས་བ་དན་ཆུང་ཆུང་ཅིག་བཞག་གནང་ཤག་ད་དེ་དུས་ཐོག་ཁ་ནས་ཐིགས་པ་བརྒྱབ་ནས་ལ། བྱས་ཙང་ད་འདི་ཚོ་དངོས་གནས་ད་ག་ལོ་རེད། སྐུ་མདུན་ད་དེ་སྔ་ཡིན་ན་བོད་ལ་ད་ཕོ་བྲང་པོ་ཏ་ལ་ད་དཔེ་དེ་ད་ཅིག་གང་ཅིའི་ཐད་ནས་ཡག་པོ་ད་དེ་ལས་དེ་འདྲས་ཅིག་ད་སྐུ་ལས་སྐྱོན་ཅིག་བཞུགས་རོགས་ལ། རེད། འོ་དེ་ད་དངོས་གནས་དེ་ང་ཚོ་བོད་པ་ཚང་མས་ཀྱི་ཧ་གོ་དགོས་ཡ་དེ་གནད་འགག་ཅིག་རེད་ཟེར་ནོ། ད་ག་རང་། ཨ་ནི་ད་དེའི་ཚེག་མ་ད་ད་ལྟ་གོ་ཐོས་དེ་བ་ད་ཨ་མོ། ད་ཅིག་བོད་དོན་ཐོག་ཡིན་ནའི་རེད། ད་ག་ནང་བཞིན་ང་ཚོ་བཙན་བྱོལ་སླེབས་ཚར་བའི་བོད་མི་ཚོའི་དོན་དག་ཡིན་ནའི་རེད། ད་རྒྱ་གར་གཞུང་གི་དཔོན་རིགས་ཁག་དང་དེ་ཚོ་ལ་ཅིག་ག་སོ་ར་འབོད་སྐུལ་གནང་ཡ་ད་དེ་ཚོ་སྐུ་ལས་སྐྱོན་འདུག་ད་ཧང་སང་ཡ་རེད་ད་དེ་དུས།